ཡག་པོ་བཏང་རོགས། གཞིས་ཆགས་ཀྱི་ཆོས་འཁོར་དུས་ཆེན་དེ་མི་མང་ཁོ་ར་འདུག་འགྲོ་འདུག་ཤིན་ཏུ་རེད། ང་ལ་སེ་དེ་འདུག་སྐད་རེད་ད། ད་ཚང་མ་ཁ་ཤས་ཁ་ཤས་ད་སོ་སོ་ནང་ག་ཅིག་ཁྱི་ཤ་ཡོད། ཁ་ཤས་ཁ་ཤས་མན་ལ་ང་ཅིག་སྤྱི་བ་ག་ཅིག་ཡིན་ས་རེད། ད་ཨ་ཞང་ག་ཅིག་དེ་ཨ་ཞང་ཁོ་རང་གི་ནང་གི་རེད། ངའི་དེ་ང་རང་ནང་ག་ཅིག་རེད། ད་ཁྱི་འགྲོ་འོར་ད་ཡན་ད་སྤྱི་བཏང་ནང་ལ་གསུམ་འདུག་རོ། ད་ང་ཁྱོ་ཡ་དེ་འདྲ་ད་ཁྱོ་ཐུབ་ས་མ་རེད། དེ་གི་ཐག་རིང་པོ་འགྲོ་ཡ་འགྲོ། རྣམ་པ་ཚོ། Good morning, welcome back. རོ། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཉི་མ་གཉིས་པ་ག་འདྲ་ཆགས་འདུག་འཁྲུངས་སྐར་ད་ཉི་མ་བཞི་པ་དེ་རེད། ད་རྣམ་པ་ཚོ་མཉམ་དུ་སྟོན་འོང་རོ། ད་རིང་ག་འདྲ་ཆགས་ཡོད་མེད། ཚང་མ་གིས་ད་རང་སྐོར་ར་འགྲོ་རྒྱ་སྐོར་འཚམ་པོ་འདུག་ཆོས་འཁོར་དུས་ཆེན་ལ་རོ། ང་ཚོ་མི་མང་པུ་ར་འདུག་ཅིང་ད་མི་མང་པུ་ར་འགྲོ་ཡི་ལ་ནི་པུ་ར་ད་ཡོད་ས་མ་རེད། ཕྱེད་ཀ་ལྷག་མ་ཞིག་ཡོད། ད་ནང་མི་རེ་རེ་ནས་མི་གཅིག་གཅིག་འགྲོ་ཨ། ཕྱེད་ཀ་ལས་ཉུང་བ་འདུག་ས། ད་མི་མང་ད་སྤྱི་བཏང་ཞེ་དྲག་མི་འདུག་ཏིས་ལས་ཤར་བ་ད་བུ་ཚ་ད་འདི་འདུག་རོ། ཨ་ནི་ཡ་ད་འདི་འདྲ་རེད། ད་སྤྱི་བཏང་མ་གཞི་གཞིས་ཆགས་སྐོར་ཆུང་ཆུང་རོ། མི་ཞེ་དྲག་ཡོད་མ་རེད་ད། བ་ར་གང་ཅིག་མ་ཞིག་མེད་རེད་ད་གཞིས་ཆགས་སྐོར་རང་། ད་འདི་ཨམ་སླེ་བ་ཙང་གི་ཞུ་རོ། ཡ་ཨ་ནི་རྣམ་པ་ཚོ་ད་སྟོན་གི་སྟོན་ཆེ་བོ་ད་ད་རིང་ད་འགྲོ་ཡར་ད་ད་ད་འགོ་བཙུགས་ཚར་ཟེར་ད། ང་ཚོ་ཀོ་ལོ་ནི་ནས་མར་ཐོན་ཚར་ད། ཨོ་ཀེ། ཡ་ཡ་ད་འདི་ལམ་ཁ་འདི་ང་ཚོ་གི་ཡོད་ན་མེད་ན་སུམ་མདོ་དེ་ཆགས་འགྲོ་གོ་ད་གཞིས་ཆགས་ཀྱི། ཨོ་ཀེ། ཡ་དེ་ཚེ་རིང་དེ་ནི་བའི། དེ་ནི་སྟོན་གི་སྟོན་ཆེ་བ་ད། ད་རྒྱ་གར་ཚོ་ཐོམ་སྐོར་ད་ད་རིང་ང་ཚོ་གི་སྤྱི་བཏང་ནི་ད་རིང་འདི་ཆོས་འཁོར་དུས་ཆེན་འདི་པུ་རུ་བ་ལ་གི་རོ། ད་ང་རང་དམག་མི་དོན་ནི་ཕྱིན་ད་ལྟ་བར་དུ་འདི་ལུས་རྒྱུ་འདི་དེ་རིང་དང་པོ་རོ་ཅིག་ངས་མཐོང་སོང་ད། སྔོན་མ་དེ་བ་ངས་བཅད་ཐུབ་ན་མཐོང་མ་སོང་ཨ། ད་ད་རིང་ངས་འདི་དང་པོ་རུ་མཐོང་སོང་། དངོས་གནས་ཕལ་ཆེར་ད་རིང་དང་པོ་ཡིན་གྱི་རེད་ད་རོ། ཡ་ཡ་ནི། ཨོ་ཁེ་ཡ་རྣམ་པ་ཚོ་ཨ་ནི་སྟོན་གི་སྟོན་གི་ཆུ་ད་ག་འདྲ་ག་འདྲ་ཆགས་ཀྱི་འདུག་རོ། མི་མང་ལ་སྐད་ཆ་དྲི་ཡ་འདྲ་ན་སྐད་ཆ་དྲི་དགོས་མ་རེད། ཡ་ཡ་ནི། ཨོ་ཁེ། གཞིས་ཆགས་འདུག་ཕྱིན་ནས་སྐོར་ར་རྒྱག་གི་འདུག་ད་འདི་དཔེ་ཆ་ཁྱེར་ནས་སྐོར་ར་རྒྱག་དེ་ག་རེ་ཡིན། ད་ཆར་པ་འདུག་ད་ཆར་པ་ཡག་པོ་རྒྱག་ཆེད་དུ་རེད། ཆར་པ། ཆར་པ། ཨ་ལས། ཆར་པ་དང་རླུང་འཚུབ་མ་ཡོང་བ་ཆེད་དུ། ཨོ་དེ་འདུག་ཕྱིན་སྐོར་ར་རྒྱག་གོ་རོ། ཆོས་འཁོར་དུས་ཆེན་ལ། ཆོས་འཁོར་བ་ཆོས་སྐོར་ར་སྐོར་བ། འོ་ས་ག་ནས་སྐོར་ར་སྐོར། ཨ་ཆོས་སྐོར་ར་སྐོར་ར་རེད། ཆོས་སྐོར་ར་བ། ཨ་ལས། དངོས་གནས་ག་རེ་འདི་ནས་ཆོས་འཁོར་རེད། དངོས་གནས་ལགས་སོ། འདི་ནས་ཆོས་འཁོར། ཆོས་འཁོར་དུས་ཆེན་འདི་ཡི་སྐོར་ར་རྒྱག་གོ་ལོ། ཡིན་འདི་སྐོར་ཡོད་མ་ད། ད་ཅི་རྟེན་འབྲེལ་གྱི་འདི། ག་ཅི་ནས་འདི་བ་འདི་ག་ཅི་ནས་འདི་བ་རེད། ལགས་སོ། ད་འདི་ཡུལ་བཟང་པོ་ར་འདི་ང་ཚོ་ཡ་རེད། ཁྱེད་ང་ཚོ་འདི་ངའི་འདི་འདྲ་པ་ཏོ་ཨེ་འདྲའི་པུ་རོ་ལ་ལ་འདི་འདྲའི་ད་རེ་དང་པོ་མ་རེད་ད། དང་པོ་འདི་སྐད་ཅི་མྱོང་མ་རེད། ཅེས་ཅེས་མ་ཡོང་རོ། དེ་ནས་ཁོ་སྐུ་ངོ་དེ་རྣམ་རྒྱལ་འདི། དཔེ་ཁོ་རང་གོ་འདུག་ས་དཔེ་ཡག་པོ་བྱུང་སོང་། ལགས་ལགས། དེ་དངོས་གནས་བར་ད་རེས་ང་ཡང་ད་རེས་དང་པོ་རོ་ཆུ། ལགས། ཞི་ཡ་ཁྱད་པར་ལ་འཇིགས་པ་འདི། ཞི་ཡ་ཡོད་རོ། འཇིགས་པ་རེད། རེད་རེད། ཡུལ་དེ་འདྲ་མི་འདྲ་ཅན་འཇིགས་པ་རེད། ལགས། བོད་རིགས་ཅན་འཇིགས་པ་རེད། ཨ་ལ་ལ། མི་མི་དེ་བྱུང་མ་རེད། མ་རེད། ཆོས་འཁོར་དུས་ཆེན་ལ་ན་ད་ད་རིང་རང་། སངས་རྒྱས་ཆོས་འཁོར་བའི་དུས་ཆེན་འདི་ང་ཁ་ཁར་ད། སངས་རྒྱས་ཆོས་འཁོར་བའི་དུས་ཆེན། ཝ་ར་ཎ་སི་ཆོས་འཁོར་དང་པོ་ཝ་ར་ཎ་སི་རྩ་ཆེན་པོ་ཡིན་པ་འདི། སངས་རྒྱས་ཆོས་འཁོར་བསྐོར་བ་དང་པོ་ར་དེའི་དུས་ཆེན་རེད་བ། ད་དེ་སྟབས་བསྟུན་ནས་མཉམ་དུ། དཔེ་ཆ་ཁྱེར་ཆོས་འཁོར་བྱེད་པའང་། དཔེ་ཆ་ཁྱེར་རེད་ཡིན་གཅིག་མིན་གཅིག་དཔེ་ཆ་ཁྱེར་ནས་རྟེན་འབྲེལ་དེ་ཡོད་པ། ཨ་ལེ་ལེ། བོང་བུ་དེ་བཅུག་ཡོད་པ་རེད། ལགས་ལགས། ད་དཔེ་ཆ་ཚང་མ་ཡོད་པ། རེད་རེད་རེད་རེད། ང་ཚོ་བཀའ་འགྱུར་བསྟན་འགྱུར་དེ། ཨོ་རེད། ད་དགོན་པ་ལ་ཡོད་མེད་དེ་ཡོད་མ་རེད་པ། ལགས་ལགས། ཨ་ཆེ་རྣམ་པ་ཚོ་ད་དཔེ་ཆ་འགོ་ཚུགས་པའི་རེ་བ་ཡོད་ད། ཆོས་འཁོར་བའི་དུས་ཆེན་འཁོར་བ་མ་རེད་ལ་ཆོས་བསྐོར་བའི་དུས་ཆེན་རེད་ཟེར། ད་སྐོར་ར་རྒྱག་ག་འགྲོ་ཡ། དེ་ཆོས་བསྐོར་བ། ཆོས་འཁོར་བ་ན་ཆོས་འཁོར་གྱི་དུས་ཆེན་རེད་པ། ལགས་ལགས། དེ་འདྲ་དཔེ་ཆ་ཁྱེར་ཆོས་འཁོར་བའི་འོ་ཁ། དེ་འདྲ་དྲུག་པའི་ད་འདི་གི་རེད། ད་ལྟ་དེ་པུ་ར་ཞིང་ཁ་བཏབ་འདི་ཚང་མ། ད་ཞིང་ཁ་ཆར་ཆུ་ཡག་པོ་བབས་ཆེད་དུ་རེད། ཆར་ཆུ་ཡག་པོ་བབས་ཡ་ཆེད་དུ་རེད། ད་གཅིག་ད་ཏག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 ་བབས་ཡ་ཆེད་དུ་རོ། ད་ང་ཚོ་གཞིས་ཆགས་མི་མང་པུ་ར་འགྲོ་ཟེར། ཝེ་ནེ་ཚོ། ཨ་བི་ནུ་ག་ལ་ལ་བ་དེ་རིང་ཆར་པ་རྒྱག་ཡ་གི་སྨོན་ལམ་རྒྱག་དགོས་རེད་ཟེར་རྒན་ལགས་ཀྱིས་ལབ་ན། ཆར་པ་རྒྱག་ཡ། ཆར་པ་དང་། ལོ་ཏོག་དང་སྟོན་ཐོག་ཡག་པོ་སྐྱེ་ཆེད་ད། ད་འོན་ཏེ་ང་ཚོ་གཞིས་ཆགས་ལ་ད་དེ་རིང་དེ་ད་སྐོར་ར་རྒྱག་དགོས་རེད་ལས་ཟ། དེ་རེད་ད། ཨོ། དྲུག་པ་ཆུ་བཞི་ཟ་ག་རེ། ཡང་ཡང་གཅིག་ལབ་ཨ་ཡང་གཅིག་ག་ཟ། དྲུག་པ་ཆུ་བཞི་རེད་ཟ། དྲུག་པ་ཆུ་བཞི། ཆོས་འཁོར་ཆོས་འཁོར་མ་རེད་ཟ་ཆོས་སྐོར་ཟ། བའུ་ས་ག་ད་ཀ་ན་སྐོར་ར་སྐོར་རོ་ཨ་གེ་ལ། ཆོས་སྐོར་ང་སྐོར་རྒྱག་འདི་སྐོར་ར་བའུ་ས་ག་ད། ཆོས་སངས་རྒྱས་ཆོས་སྐོར་རྒྱག་འོ་ཁ་ན་སྐོར་ར་སྐོར། ཨོ། ཁར་གྱི་གཞས་འགྲོ་གཅིག་བཏང་གི་འདུག་ག་རེ་གཞས་འགྲོ། ཨ་ལེ་ལེ། ཡོར་ད་ལེ་ང་ཚོ་པུར་བ་ལ་གི་ཨན་ཊི་དེ་ཚོ་ལ་ཆོར་རོ། ཁུ་ཆུ་སུ། ཡ་ཡ་ཡ། ད་དེ་ཁྲི་ལེ་གནམ་ནས་ཌྲོན་བཏང་གི་འདུག་དེ་ཞིང་ཁ། ཞིང་ཁ་ད་འདྲེ་ད་ད་ད་འདྲེ་རོགས་གི་ལ། ཨོ་ད་འདྲེ་ད་ར་རེ་ཡང་ཇུ་མ་ལོ་ཡང་ཁུ་ཆུ་གསུམ། ད་འདི་པུ་ར་འདིར་ད་ང་ཚོ་པུ་ར་ལ་གི་འདི་རེད་ད་ཡོད་ན་མེད་ན་པོ་རོ་པར་ཊི། ཨོ། ཞིང་ཁ་ད་ད་ག་འདྲ་བཏབ་ཤི་ད་པུ་ར། ཞིང་ཁ་ལ་ཨེ་ཀ་150་ག་ཚོད་ཡོད་རེད། ཨོ་དེ་རི་ག་ཞིང་ཁ་ལ་ཨེ་ཀ་150་ཡོད་ས། ཡ་ཡ་ཡ། ད་ཞོགས་ཀས་ཞོགས་ཀས་སྐྱིད་པོ་ཡོད་རེད་ད། དེ་ལྟ་དེ་དེ་ང་ཚོ་གི་ཆོས་འཁོར་བསྐོར་བའི་ཉི་མ་ལ་དེ་དེ་མོ་རང་དེ་ལ་རྐུབ་སྟེགས་རེད་ཉི་མ་ཅན་ཡིན་དེ། རིལ་སི་རེད་རིལ་སི། སྨྱོན་པ་རེད་ལེ། ལན་འཛོམས་གདོང་པ་ཡག་པོ་སྟོན། དེ་བི་ལོག་གར་པུ་ར་བདེ་བ་དེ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 ། ཀེམ་ར་མེན་དེ་དོ་དེ། གཅིག་ཀེམ་ར་མེན་གཅིག་དེ་ཡོད་རེད་དེ། པུ་ར་ལ་ཨབ་ཌེཊ་དེ་ཕུལ། ར་གི་ལ་ཕུལ་ཨབ་ཌེཊ། ཡ་ཡ་ཨན་སྟོན་གི་སྟོན་ཆུ་ད། ཨོ་ཀེ། ད་ཚང་མ་ད་ག་རང་སྨོན་ལམ་འདིར་འདུག་ག་རེ་ད་ལྟ་ཞལ་འདོན་ཅིག་སྐྱོར་གི་འདུག་ཚང་མ་ཞལ་འདོན་འདི་ག་རེ་གི་ལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ལ། ད་འདི་སྐྱོར་གི་སྐྱོར་གི་འགྲོ་གི་འདུག་ད་ཨ་ནི་ཡག་ག་འཕེལ་གི་ཡོད་ས་རེད་ཕལ་ཆེར་འདུག་ལྟ་རོགས། ཨོ་ཞིང་ཁ་འབྲས་དང་པུ་ར་འདི་ལ་ཡག་སྐྱེ་འཇོག་དེ་དེ། ད་དངོས་གནས་དཀའ་ལས་ཞུ་རྒྱུ་ད་ས་མོན་ས་མོན་འཕྲིན་ལས་ཡུ་ཊུབ་ཀྱི་དངོས་གནས་ཁོ་རང་ད་རྣམ་པ་ཚོ་དེ་ལྟ་ཞིག་དེ་གཟིགས་མེད་ན་གཟིགས་རོགས་གྱིས། ས་མོན་འཕྲིན་ལས། གའི་སི་ད་དེ་དུ་ཕྱིན་ནས་ང་ཚོ་ད་ཆུ་མིག་ལམ་ཁ་ཕྱེད་ཀ་སླེབས་ཚར་སོང་། ཨ་ནི་ཏག་ཏག་ཁོ་ར་ད་དེ་དེ་ལ་ང་ཚོ་ལ་ཕལ་ཆེར་སྐུ་ངོ་ལགས་ཀྱིས་འགོ་ཁྲིད་པའི་ཐོག་ནས་རོ། ད་སྐུ་ངོ་ལགས་ཀྱིས་ཝེལ་ཕེར་སྟོན་གྱི་འདུག་ད་དེ་ང་ཚོ་ཆོས་འཁོར་དུས་ཆེན་ལ་ཝེལ་ཕེར་རེད། མི་མང་ཚོ་ལ་ཝེལ་ཕེར་སྐུ་ངོ་ལགས་མེན་ཐོ་ཆེ་སྐུ་ངོ་ལགས་ཆུ་ཞིག་ཨོ། ཨ་མ་ད་འདུག་དེ། ཨེ་ཀོ་ཕི་ན་བཏུང་ལ་ད་ཐོ་ཆེ་ན་ཐོ་ཆེ་ན། ཆུ་བཏུང་ལ་ད་པ། ཆུ་མང་བཏུང་སྐད་མང་རྒྱབ་ས་མ་ནི་དེ་ཚོ་པ་སྐད་ཆེ་ས་པ། ཆུ་དེ་ཚོ་མང་བཏུང་། ཨ་པ་ཏྲོ་སྐད་རྒྱག་ཡིན་པས། མ་ནི་སྐད་ཆེན་པོ་རྒྱག་ཡིན་པས། ཨོ་རྒྱ་གར་དེ་ཚོ་ཧང་སང་ཡང་ལྟ་ཡ་དེ་འདྲ་ཅིག་ཨོ། ད་དེ་ཝེལ་ཕེར་དངོས་གནས་ཁོ་རང་བཀའ་དྲིན་ཆེ་ད་ཁོང་ཚོ་སོང་། ཨ་ནི་ད་གིན་འུ་ཐུག་ནས་ཆུ་མིག་ཆུ་འཐུང་རོགས་བྱིན་ཇོ་རོ་མོ་གང་དེ་མ་ལེན་ག་བྱིན་པ་ཆུ་དེ། གང་དེ་ཆུ་དེ་མ་ལེན་ག་བྱིན་འུ་ཐུག་ཆུ་མིག་ཆུ་འཐུང་རོགས་བྱིན་འུ་ཐུག་ཁོང་ཚོ་སོང་། ཇོ་རོ་མོ། ཨ་མ་ཀེ་དགེ་བ་བསགས་སོང་ཇོ་རོ་མོ། ད་དེ་གཞིས་ཆགས་མི་པུ་ར་རི་ལེག་སི་5་minute break། སྐུ་ཞབས་ལགས་དེ་འདྲ་འདུག་ཧའི། ཧའི་ལེ་ད་ཝེ། དེ་ཡོར་ད་ལེ་སྐུ་ཞབས་རྫིག་པོ་དེ་འདྲ། འདི་རོ་དེ་སྐུ་ཞབས། རོ་སྐུ་ཞབས་ད་དེ་རིང་ང་ཚོ་ཞིང་ཁ་པ་བེ་རོ་ད་ཆུ། ཞིང་ཁ་ཆུ་པ་བེ་རོ། Good, good, good. ཤ་བ་ཤ་བ་ཤ་བ། ཆུ་དེ་རོ་ད་དེ་ལབ་ད་པུ་ག་ཡོར་དེ། ཡོད་རོ། དེ་རིང་ག་རེ། ཆོས་འཁོར་དུས་ཆེན་རོ། ཝེ་དེ་རིང་ག་རེ། ཆོས་འཁོར་དུས་ཆེན། ཨོ་དེ་རིང་སློབ་གྲྭ་གུང་སེང་རོ། ད་ད་དེ་བེག་ནང་ལ་དཔེ་ཆ་ག་འདྲ་འཁྱེར་འདུག་དེ། ང་ཚོ་གཞིས་ཆགས་ལ་ཡོད་རེད་ལ་དེ་ཊེ་ལེན་ཊི་དེ། དངོས་གནས་ཁོ་རང་ད་ག་ལེ་ག་ལེ་འགྲོ་ཁ་ནི་ཤིང་མེད་འོ་དེ་ཞལ་འདོན་དེ། ཝེ་ཝེ་ཝེ་ཨ་རམ་ཚེ་ཝེ་ཅོ། ནི་ག་རེ་ལྟ་ལོ་མི་བམ། ཅོ་ཅོ་ལྟད་མོ་ལྟ་ང་ལ་ཁེ་ལ་ཡོད། Like, share, subscribe. ཝའོ། ཚང་མ་སྐོར་ར་རྒྱག་དགོས་རེད་རོ། ཁོ་མིང་ག་རེ། ཕན་ཐོགས། སྨན་སྒྲོན། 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 ད་འཛིན་གྲྭ་ལྔ་པ་རོ་ཡ། ད་འཛིན་གྲྭ་བཞི་པ། བཞི་པ་རོ། མི་ཕམ་ལྔ་པ་རོ། ད་ཇུ་མ་ལོ་ཐོན་འགྲོ་རོ། ཨོ་སིང་ལ་སྤུན་ཚོ་སོང་། ད་སྟབས་བདེ་དང་པུ་ར་འབྲས་བཏབ་དགོས་ད། རེད་ད་དེ་རིང་ང་ཚོ་ཆོས་འཁོར་དུས་ཆེན་ལ། ད་འདི་ནས་དེ་ཤིང་ནགས་འགྲོ་བར་ད་ལོ་ཀེ་ཤན་གཞན་པར་ད་འདི་ཡང་། ཨོ་ཁེ། དེ། ཉི་མ། ཡོར་ད་ལེ། ཨ་མ་ཀེ། ལ་མི་མང་ཡོད་ཆེ་ག་ད་ད་ནས་ཡང་དེ་སྐོར་ར་གསུམ་པ་དེ་རེས་གསུམ་པར་ད་ད་དེ་རེས་གསུམ་པ། ད་ཕལ་ཆེར་ཞིང་ཁ་ཕལ་ཆེར་ཞིང་ཁ་པུ་ར་སྐོར་ར་རྒྱག་ཚར་དང་ཞིང་ཁ་ཕལ་ཆེར་ད་རེས་ཞིང་ཁ་ཡོད་ཟེར། ད་རེས་ཞིང་ཁ་རེད་དོ། ད་རེས་ཞིང་ཁ་སྐོར་ར་རྒྱག་ཚར་ཆུ། ཞིང་ཁ་རྒྱག་གོ། ཞིང་ཁ་རེད་དོ། ད་རེས་ཞིང་ཁ་པུ་ར་རྒྱག་ཚར། ད་རེས་ཞིང་ཁ་པུ་ར་རྒྱག་ཚར་དངོས་གནས་ཁོ་ར་ཡོད། ད་ད་རེས་ཆུ་གྲང་མོ་ཇི་ལྟར་འདུག་མངར་མོ་འདུག་སྐྱུར་མོ་འདུག་ད་ཆ་ཚང་ད་རེས་ཇི་ལྟར་འདུག་ད་དངོས་གནས་ཁོ་ར་ད་རེས་དེ་རྟེན་འབྲེལ་བཟང་པོ་ཞིག་རེད། ད་ད་རེས་ང་ཚོ་པུ་རོ་ལ་ལ་རོ། དེ་ཡས་ལོ་མང་རྗེས་ནས་ད་ལོ་དང་པོ་ད་རེས་བྱུང་བ་ད། དེ་ཡས་ཕན་ཐོགས་འཛིན་སྐྱོང་ཆ་ནས་ད་རེས་དང་པོ་ད། ཕན་ཐོགས་ད། ཕན་ཐོགས་ཁོ་རང་ཡིན་རོ། ད་རེས་པ་རེད་མ་ཡང་། ཁོ་རང་འགྲོ་བའི་རྗེས་ནས་རོ་ནང་ནས་དཔེ་ཆ་ཤེས་ཀྱི་ལས་ཤིག་དཔེ་ཆ་ཤེས་ནས་རོ་ལམ་ཁ་ལ་འགྲོ་གི་འགྲོ་གི་དཔེ་ཆ་གཅིག་མི་གཞན་པ་ལ་སྤྲད་ཟེར་བས། ཐང་ཆད་ད་ཁོ། དང་པོ་ཞིག་དཔེ་ཆ་ཤེས་ཀྱི་ཡོད་སྐད་ཆ་གསུམ་མོ་དཔེ་ཆ་གསུམ་ཁྱེར་ལས་ད་ཁོ་ད་རིང་། ང་ཚོ་དགོན་པ་ལ་ད་རིང་ཡང་སྤྱི་བཏང་བྱས་ན་རོ། ད་དགོན་པ་སྐུ་ཞབས་པོ་ར་ད་ལྟ་གུང་སེང་རེད་དོ། ད་ཡིན་དུས་ད་ལྟ་ཏིས་གཅིག་སྐུ་ཞབས་ཏིས་གཅིག་སླེབས་ཤག་རོ། འདི་ཡང་དངོས་གནས་ཁོ་ར་ཧང་སང་ཡང་ཅིག་རེད། ད་ངས་རྣམ་པ་ཚོ་ངས་འདི་སྐད་འདི་ཉན་བཅུག་ལོ། ཁོ་ག་འདྲས་བཏང་གི་འདུག་ཚ་བོ་ཞུ་བཏང་གི་རེད་ད་ཁོ་དགོངས་ཚུལ་གསུངས། བཏང་ཐུབ་ཅིག་ཡག་པོ་ཅིག་གཅིག་བཏང་ཐུབ། ཡག་པོ་ཅིག་ཡག་པོ་ཞིག་བཏང་རོགས། ཨོ་ཐོ་ཆི། ཨོ་ཐོ་ཆི་ཐོ་ཆི་ཐོ་ཆི། ད་དངོས་གནས་དེ་རིང་གཏམ་བཟང་ཅིག་རེད་ད་ད། ད་ཞིང་ཁ་ཡག་པོ་སྐྱེ་གི་རེད་ད་རེས་ཀུ་རོ་ལ་དཀོན་མཆོག་གསུམ། ད་འབྲས་དང་གྲོ་ཡག་པོ་ལྟ་ར་རེད་ལ་དེ། རྟེན་འབྲེལ་བཟང་པོ་རེད། སོ། པེག་ལན་ཞིང་སྐོར་ཞིང་སྐོར་འགྲོ་གི་ཡོད་འགྲོ་པེག་ལན་ཁྱིམ་ལས་ཀུ་ར། ཨོ་དེ་ནས་ལྟ་དེ་སྐུ་ཞབས་དེ་ཚོ་ག་འདྲ་ས་དེ་སྐུ་ཞབས་ཆུང་ཆུང་དེ་ལྟ་དེ། དོ། ཡོར་ད་ལེན་དེ་རིང་། ཡོར་རེད་ལེན་དེ་ཀུ་རོ་ལ་མི་མང་དེ་ཚོ་དེ། ཡོར་ད་ལེན་དེ། ཆ་ཚང་དེ། དངོས་གནས་ཁོ་ར། ཡ་ཡ་ཡ། གུཌ་གུཌ་ཤ་བ་ཤ། ད་ཁོ་ང་ལ་ག་རེ་པུ་རོ་ལ་གི་ག་རེ་དེ་སི་བི་ལོ་གར་རེད། ག་རེ། དེ་སི་བི་ལོ་གར་རེད་ལ་ད་ང་པུ་རོ་ལ་དེ་སི་བི་ལོ་གར་རེད་ད་ཡང་། སྟོན་གི་རེད་ལེན་ཊེ་ལེན་ཊི་དེ་འདྲ་དེ་སི་བི་ལོ་གར་གི་ཡང་། སྨྱོན་པ་འདྲ་བོ་དེ་འདྲ། ཨོ་ཀེ། ཐང་ཆེ་སྐེ། ཡ་ཡ་ངས་རོ་ཡང་དཔེ་ཆ་འདི་ས་ལ་བཞག་མི་འདུག་ད་ཡིན་ནའི་དོག་ལོ་ད་སྔོ་ན་ཆགས་སུ་རོ། ད་ཡིན་ནའི་དཔེ་ཆ་ས་ལ་བཞག་ཡོད་མ་ལ་ད་གང་སྐོར་ར་བཞག་གོ་ལ་འདུག་ཨོ། ཨོ་ཀེ། ཕེ་ད་ཕེ་ད་ཕེ་ད་ཕེ་ད། ད་ད་རེས་ད་ད་རེས་ཨ་ཅག་ཡང་ལ་ཀི་ལོ་5་པ་ཀ་ཆགས་ཡོད་ད་གེ་རན་ཊི། ཀི་ལོ་1་ཆགས་པ་ཀ་ཆགས་ཡོད་ད། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ནི་ལི་དུས་ཆེན་ད་ཆོས་འཁོར་ཆོས་འཁོར་ཆོས་འཁོར་དུས་ཆེན་ཚར་སོང་ད། ཞོགས་ཀས་བག་ལེབ་གསུམ་ཟ་ཡིན་པ་པུ་ར་རྫོགས་ཨེ་ནར་ཇི། དཀོན་མཆོག་གསུམ། བྱིན་རླབས་ད་ཕུལ་བྱིན་རླབས། ཇོ་རོང་པོ། ད་ཆུ་ཡང་མ་བཏུང་གོ་བསམ་ཟེར་བ་ད་ཡང་ཆུ་ད་བཏུང་ཤོག་སྐད་ཐང་ཆད་ར་ད་ངས་གར་བསམ་ལོག་པ། བཅོམ་ལྡན་འདས་འདུག་འགྲོ་དུས་གེ་ཀུ་ཅི་བྱེད་མ་ལ་དོ། ད་ང་ཡང་ཊྲའི་བྱེད་པ་བྱེད་པ་བསམ་ཊྲའི་མི་འདུག་རེ་བ་རེ་བ་མི་འདུག་ཁྱེད་རང་། ཐང་ཆད་རོ་སྨྱོན་པ་འགྲོ་ཨ་ཧ་མ་དཀོན་མཆོག་གསུམ། ད་དེ་ཕའི་ནལ་ལི་འདུག་ཕྱིན་ད་ང་ཚོ་གི་ཀུན་དགའ་ར་བ་ཚོགས་ཆུང་ནང་སླེབས་ཚར་རེད། ཡག་པོ་བྱུང་སོང་། ད་ད་རིང་གི་དེ་ཆོས་འཁོར་གྱི་ཉིན་མོ་དེ་ད་རིང་ང་ཚོ་གཞིས་ཆགས་ལ་ད་རིང་དང་པོ་རེད་ད་དོ། ད་ཕལ་ཆེར་སྔོན་ལ་བྱེད་ཀྱི་ཡོད་ན་གང་ད་ང་2017་ནས་གཞིས་ཆགས་དེ་བསྡད་ཡིན་པ། ད་ང་ད་རིང་དང་པོ་མཐོང་སོང་། ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་ཝན་དེ་མ་ཏ་རམ། ད་རང་བརྙན་ཐུང་མཚམས་བཞག་གི་རོ། ཨོ་ཁེ། ཨ་ནི་བཱའི་བཱའི། ཡ་ཚེ་རིང་། ཨོ་ཁེ། ད་དཔེ་ཡག་པོ་བྱུང་སོང་ད་ཁོང་ཚོ། ཡ་ཡ་ཡ།